དེ་རིང་ཨ་ད་དེ། ད་ཉམས་གཅིག་ག་སོ་རེད། དོག་ས་ནས་བཤད་པ་ཡིན་ན་ནི་ང་རང་ཚོ་ཚང་མ་ལོ་མི་ཆོས་དད་ཡོད་བསྡད་པ། ཨོ་དེ་འདྲས་ཀྱི་ཅིག་གི་ལས་རྒྱུ་འབྲས་དང་ཨེ་ནི་ཅིག་གི་སེམས་པ་བཟང་པོ་ཡོད་ན་གཞན་ལ་ཡི་ཕན་རང་ལ་ཡི་ཕན། བྱས་ནས་ད་ཆོས་ཕྱོགས་ཀྱི་བསམ་བློ་ཡོད་བསྡད་པའི་ཡོང་གི་རེད། ད་ཡང་ཆོས་ཕྱོགས་ཀྱི་བསམ་བློ་ག་གེ་མེད་པ་བྱས་བྱས། སྤྱིར་བཏང་གི་ད་མི་གཅིག་གི་ད་འདུ་ཤེས་བྱས་པ་ཡིན་ན། དཔེར་ན་དུད་འགྲོ་ཚོ་ཡི་ཆོས་ཡོད་མ་རེད། ཡོད་མ་རེད་དེ། གཅིག་སེམས་པ་བཟང་པོ་བྱེད་ཡ་གཅིག་གིས་གཅིག་ལ་རོགས་བྱེད་ཡ་ཟེར་མཁན་དེ་དུད་འགྲོ་ཚོ་ཡིན་ནའི་དགའ་པོ་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་རིང་འདིར་འཛོམས་བསྡད་མཁན་དེ་ཡིན་དུས་ད་ཕྱོགས་གཅིག་ནས་མི་ཆོས་དད་ཡོད་པ་དང་། གཉིས་ནས་ད་ང་རང་ཚོ་ཚང་མ་ལོ་མི་གཅིག་གྱུར་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ད་འཚོ་གནས་བྱེད་དགོས་ཡག་གི་མི་གཅིག་གྱུར་ཆགས་བསྡད་ཡོད་རེད། དེ་སྔ་མོ་འཛམ་བུ་གླིང་འདིའི་སྒང་ལ་ཅིག་སོ་སོའི་ལུང་པ་དང་ཅིག་མི་རིགས་སྐད་ཆ་ལ་བཤད་ནས་ཨེ་ནི་འཐབ་རྩོད་བྱེད་ཡ། ཨེ་ནི་གསོད་རེས་གཏོང་ཡ། དེ་འདྲ་ཞིག་བསྡད་པ་རེད། དེ་སྙིང་པོ་ཁྱོན་ནས་ཡོད་མ་རེད་ད། རེད་དང་། རང་མེད་མི་མེད་བཟོ་བསྡད་ཡ་ཅིག་གི་ད་ཆགས་བསྡད་ཤག་ང་ཚོ་དཔེར་ན་ངའི་མི་ཚེ་འདི་མི་ཚེ་སྟོད་དེ་འདུག་བསམ་བློ་བཏང་ན་གཅིག་གཅིག་གཅིག་ཕ་གིའི་དབང་ཡོད་བཤད། ཐུབ་ཚོད་བཤད། ཕྲག་དོག་བཤད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་རང་རྒྱལ་གཞན་ཕམ་གྱི་བསམ་བློ་བཏང་དུས་མཐར་ཐུག་དེ་ནི་གཉིས་ཀ་ལོག་ལ་ཡ་གྱོང་རག་ཡ་ཞིག་མ་གཏོགས་ག་གེ་མེད་བསྡད་པ་ཅིག་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཉམས་མྱོང་གསར་པ་ཅིག་ག་རེ་སླེབས་ཡོད་རེད་ཟེར་ལབ་ན། ད་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་བཞག་ནས། ད་མི་ཚང་མ་ལོ་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་དུས། ད་ག་རང་གི་ཆ་ནས་ང་རང་ཚོ་ཚང་མ་ལོ་ཅིག་གཅིག་གིས་གཅིག་ལ་ཕ་གིའི་ཕན་ཐོགས་བྱེད་ཡ། ཨོ། གཅིག་གིས་གཅིག་ལ་ཕ་གིའི་འགྲན་བསྡུར་བྱས། བརྣག་སེམས་གནོད་སེམས་བྱས་ནས་ཕན་ཐོགས་མེད་བསྡད་པ་ཅིག་གིས། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་7ནས་8 70 80ཞིག་ད་གང་ལྟར་དེ་འདྲ་ཅིག་གིས་ད་གང་ལྟར་འཛམ་བུ་གླིང་མི་འབོར་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཚང་མ་ལོ་དངོས་གནས་བྱས་ན་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཆགས་བསྡད་ཡོད་རེད་མ་གཏོགས། སོ་སོ་བྱེ་བྲག་པ་རུ་གཅིག་གིས་ཨེ་ནི་བདེ་སྐྱིད་རྐྱང་རྐྱང་བསམ་བློ་བཏང་ནས། ཨེ་ནི་རང་རྒྱལ་གཞན་ཕམ་གྱི་བསམ་བློ་བཏང་ན། དངོས་ཡོད་གནས་ཚུལ་ལ་རན་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ད་རིང་ངས་དེ་ད་ཞུ་ཡག་དེ་ཨེ་ནི། ཁྱེད་རང་ཚོ་ད་ག་ཡོད་དེ་ངས་ཀྱི་ད་གྲོགས་པོ་དེ་ཡི་དེ་ཆ་བཞག་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། མི་རིགས་མི་འདྲ་དང་ཆོས་ལུགས་འདྲ་མི་འདྲའི་སྐད་ཆ་ང་ཚོ་བཤད་ཀྱི་མེད་པ། ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཤིག་བྱས་ནས་ད་གཅིག་གིས་གཅིག་གི་བརྩེ་བ། གཅིག་གིས་གཅིག་ལ་དགའ་མོས་བྱས་བྱས་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ད་རིང་ཁ་སང་ད་དངོས་ཡོད་གནས་ཚུལ་ལ་ཡ་ཚན་རིག་པ་ཚོས་བཤད་ཀྱི་འདུག་ལ། འཛམ་བུ་གླིང་གི་ཚ་དྲོད་དེ་ག་ལེ་ག་ལེ་ག་ལེ་ལ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་གསུང་རབ་ནང་ལ་ཆ་བཞག་ནས་བསྐལ་པ་མེ་འཇིག་ཆུ་འཇིག་ཨེ་ནི་རླུང་འཇིག་ཟེར་ནས་བཤད་ཡོད་རེད། དེ་ཚོ་ད་ང་ཚོ་འདི་བསྐལ་པ་འདི་ག་ལེ་ག་ལེ་ལ་བསྐལ་པ་མེ་འཇིག་གི་སྒང་ལ་ཡ་སླེབས་ཀྱི་ཡོད་འདུག་པ་ཅིག་གི་ས་དེ་འདྲ་ཡིན་དུས་འཛམ་བུ་གླིང་གི་ཚ་དྲོད་དེ་ཤུགས་ཆེར་ཤུགས་ཆེར་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་ཅིག་ད་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་ཁོ་ར་ད་ག་ལེ་ག་ལེ་ལ་ཡ་བསྐལ་པ་མེ་འཇིག་ཁ་ཐུག་སླེབས་ནས་ད་མེད་པ་ཆགས་ཡོང་དུས་ཙང་ནས་ཨེ་ནི་ང་རང་ཚོ་དེ་མི་གཅིག་གྱུར་དེ་ཡིན་དེ་ཨེ་ནི་ད་ང་ཚོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ ད་གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་ཕན་ཐོགས་བྱས། ཨེ་ནི་སྤྱི་པའི་དོན་དག་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོའི་རྒྱལ་ཁབ། ང་ཚོའི་མི་རིགས། ང་ཚོའི་ཆོས་ལུགས་ཟེར་ནས་བཤད་ཡག་གི་དུས་ཚོད་མི་འདུག་ག་ཟེར། དེ་འདྲ་ཡིན་དུས་ཙ་ནས་ད་ག་ད་ང་རང་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་གཅིག་གིས་གཅིག་གི་བརྩེ་བ་བྱས། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་རྒྱ་གར་གྱི་ལོ་སྟོང་ཕྲག་གི་རིང་གི་ སྐད་ཕར་བསྒྱུར་དགོས་ཀྱི་རེད་ལོ། ག་རེ། ཚེ་དཔག་ལགས་ཀྱིས་བསྒྱུར་དགོས་ཀྱི་ཡོད་རེད་ཨིན་ཇི་ནང་ལ། ག་རེ། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚེ་དཔག་ལགས་ཀྱིས་བསྒྱུར་དགོས་ཀྱི་ཨིན་ཇི་ནང་ལ། བསྒྱུར་གི། ཨེ་ནི། བྱས་ནས་ཨེ་ནི། གང་ལྟར། དངོས་ཡོད་གནས་ཚུལ་ལ་ཡ། ང་ཚོ་འཛམ་བུ་གླིང་འདི་སྒང་གི་མི། ད། བི་ལི་ཡོན་ཁ་ཤས་ཤིག་འདུག་དེ་ཚང་མ་ལོ། ད། ཞིག་སྐྱིད་ན་སྐྱིད་ཅིག་དང་སྡུག་ན་སྡུག་ཅིག་ད་གནས་ཚུལ་ཅིག་སྒང་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་མི་སྤྱི་ལ་ཡ་ཕན་པ་ཅིག་གི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་དང་ཁྱོད་ཚོ་ཟེར་ཡ་གི་དུས་ཚོད་འདི་ཡོལ་རེད། ཤེས་སོང་ང་། ང་རང་ཚོ་ཚང་མ་ལོ་མཉམ་དུ་བསྡད་དགོས་རེད། ཨེ་འཛམ་བུ་གླིང་སྤྱི་ཡོངས་ཁོ་རང་ག་ལེ་ག་ལེ་ག་ལེ་ཚ་དྲོད་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ནང་ལ་ཡ་རྒྱ་གར་གྱི་གནའ་རབས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། ཨེ་ནི་ཨ་ཧིམ་ས་ཟེར་ཡ་དང་ཀ་རུ་ན་ཟེར་ཡ་གཉིས་པོ་འདི་ད་དཔེ་གལ་ཆེན་པོ་རེད་ཤག་གཅིག་གིས་གཅིག་གི་འཚེ་བ་མ་བྱེད་པ་བྱས། འཆམ་མཐུན་བྱས། འཆམ་མཐུན་ཡོང་ཡག་གི་གཙོ་བོ་རུ་འདི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས་ནས། འོ་ད། ག་ད། ཨ་ཧིམ་ས་དང་ཀ་རུ་ན་ཟེར་ཡ་གཉིས་པོ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། ག་ད། ཚ་དྲོད་ཀྱི་རྐྱེན་པས་ག་ལེ་ག་ལེ་ལ་ད་ང་ཚོ་འཛམ་བུ་གླིང་གི་བསྐལ་པ་མེ་འཇིག་གི་མཚམས་ཅིག་ལ་ག་རུ་ག་རུ་སླེབས་ཡོང་གི་ཡོད་རེད་བ། ད་དེའི་རིང་ལ་ཡ་ང་ཚོ་ཚང་མ་ལོ་གཅིག་གཅིག་ལ་འཆམ་པོ་བྱས། གཅིག་གཅིག་ལ་རོགས་བྱས། ཨ་ནི་ད་རྒྱ་གར་གྱི་ལོ་སྟོང་ཕྲག་གི་རིང་གི་ང་ཚོ་བསམ་ཚུལ་ཡོད་བསྡད་པ་ཨ་ཧིམ་ས་ཟེར་ཡ་དང་ཀ་རུ་ན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེར་ན་ང་རའི་ངོས་ནས་ཆ་བཞག་ན། ཉིན་རེ་བཞིན་དུ་སྒོམ་བརྒྱབ་པའི་ཁ་ཐུག་ལ་ཨེ་ནི་ཀ་རུ་ན་ཟེར་ཡ་དེ་སྙིང་རྗེ་འདི་བསམ་བློ་བཏང་གི་ཡོད་རེད། ཨེ་ནི་སྙིང་རྗེའི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་ཁོ་འཚེ་བ་མེད་པ་དེ་རང་ཤུགས་སླེབས་ཡོང་གི་འདུག་བ། དཔེ་གལ་ཆེན་པོ་རེད་ཤག་དེ་ཆོས་ལུགས་སྐད་ཆ་དང་སྐྱེ་བ་ཕྱི་མའི་སྐད་ཆ་དེ་འདྲ་མ་རེད། ཚེ་ད་ག་རང་ལ་ཉིན་རེ་བཞིན་དུ་སེམས་སྐྱིད་པ་ཅིག་དང་སེམས་གུ་ཡངས་ཅིག་ཡོང་ཡ་ལ་ཡ་ཀ་རུ་ན་ཟེར་ཡ་དེ་སྙིང་རྗེའི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་སེམས་ཀྱི་ཞི་བདེ་དེ་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་སེམས་ཀྱི་ཞི་བདེ་བྱས་འདི་ཡོང་དུས་ཨེ་ནི་ཏོག་ཁོ་བསམ་བློ་གཏོང་ཡག་ཁོ་རྒྱ་ཆེན་པོ་ཅིག་ཏུ་མཐོང་ཡོང་དུས་ཙ་ནས་ཨེ་ནི་ non-violence ཁོ་གང་ལྟར་ཨེ་ནི་འཚེ་བ་མེད་པ་ཟེར་ཡ་འདི་ཁོ་རང་ཤུགས་ཀྱིས་ད་ཡོང་བསྡད་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་ད་འདས་པའི་ལོ་རྒྱུས་ནང་ལ་ལྟོས་དང་། རང་རྒྱལ་གཞན་ཕམ་གྱི་བསམ་བློ་བཏང་ནས་འོ་ད་འཁྲུག་པ་རྒྱག་ཡག་གི་མཚོན་པའི་གོ་མཚོན་བཟོ་ཡག་གི་མཚོན་པའི་ཞེ་པོ་ཅིག་གི་ད་འགྲོ་སོང་ཞེ་པོ་ཅིག་བཏང་པ་རེད། ཚན་རིག་གི་ཤེས་ཡོན་འདི་གསོད་རེས་གཏོང་ཡག་སྒང་ལ་ཡ་ད་བེད་སྤྱོད་བྱས་ནས་འབྲས་བུ་འདི་ག་གེ་བྱུང་ཡོད་མ་རེད། ད་ང་ཚོ་དུས་རབས་གསར་པ་འདི་སྒང་ལ་ད་རྒྱ་གར་གྱི་གནའ་རབས་ནས་འཚེ་བ་མེད་པ་དང་བརྩེ་བ་ཟེར་ཡ་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་འདི་ཨ་ནི་ང་རེ་ཆ་བཞག་ནས་ཉིན་རེ་བཞིན་དུ་ད་སྙིང་རྗེའི་བློ་དང་དེ་ཡི་དེ་བསམ་བློ་བཏང་གི་ཡོད་རེད་ལ། ཁོས་སེམས་ལ་ཞི་བདེ་ཡོང་བ་ཙམ་དུ་མ་ཟད་པའི་ལུས་པོའི་བདེ་ཐང་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་གཞན་དག་ཕར་བཞག་ནས་ད་ཆུང་ཙག་ཅིག་ལ་ཆ་བཞག་ན། སེམས་ལ་ཡ་ཅིག་ཀ་རུ་ན་ཟེར་ཡག་གི་བྱམས་བརྩེ་བྱས་ཡོད་པ་ཡིན་ན། ཨེ་ནི་འཚེ་བ་མེད་པའི་ལྟ་བ་དེ་ལ་དངོས་གནས་དྲང་གནས་ཡིད་ཆེས་བྱས་ཡོད་ན། མི་སུ་ཐུག་ནས་འཛུམ་ཤིག་ཤིག་བྱེད་ཡ་ཞིག་མ་གཏོགས་འོམ་ཙི་བསྡམས་ནས་བསྡད་དགོས་ཡ་ཁྱོན་ནས་ཡོད་མ་རེད། རེད་བ་ཡ། བྱས་ཙང་ཀ་སོ་སོའི་སེམས་ལ་ཡ་དངོས་གནས་བྱམས་བརྩེ། འཚེ་བ་མེད་པ་དང་ཨ་ནི་བྱམས་བརྩེ་ཟེར་ཡ་དེ་ཡོད་པ་ཡིན་ན་ཁོ་རང་ཤུགས་ཀྱིས་ཁོ་སོ་སོ་ག་པར་ཡོད་སའི་སྤྱི་ཚོགས་དེ་ནང་ལོགས་ལ་ཅིག་གི་རང་བཞིན་གྱིས་ཅིག་གི་སེམས་ལ་ཡ་ཞི་བདེ་ཡོང་ཐུབ་ཡ་ཅིག་གི་ས་དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡ་ལོ་སྟོང་ཕྲག་གི་རིང་གི་ད་གོམས་གཤིས་ཨ་ནི། འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་འོ་ད་བྱང་ཆུབ་ཀྱི་སེམས་ཨ་ནི་བསམ་བློ་བཏང་བསྡད་ཀྱི་ཡོད་རེད། ཨ་ནི་འཚེ་བ་ཡོང་ཡག་གི་ཕ་གི་གནད་འགག་རུ་ཐུག་ས་དེ་ཆགས་སྡང་གི་བློའི་སྒང་ལ་སླེབས་ཀྱི་ཡོད་རེད། ཆགས་སྡང་གི་བློ་ཟེར་ཡ་དེ་ཨ་ནི་རང་དང་གཞན་རིས་སུ་བཅད་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་ཐོག་ནས་ཡིན་ནའི་འདི་ག་རུ་ཤེས་ཀྱི་འདུག་ག་ཅིག་གི་ཕ་གི་ཕ་ནས་ཡིན་ནའི་ཅིག་གི་ང་རང་ཚོ་ལ་ཡ་ཅིག་གི་སོ་སོའི་དགྲ་དང་གཉེན་ཟེར་བཟོ་འདྲ་ཅིག་གི་དོན་སྟེང་ནས་ཡོད་པ་ཅིག་གི་སྣང་བསྡད་ཡ་དེ། ཕར་བསམ་བློ་བཏང་ན་ཡོད་མ་རེད་ཟེར་ནས་ཀོན་ཊམ་ཕི་སིག་སི་གིས་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ད་རིམ་པས་རིམ་པས་ཀྱི་ད་བསྐལ་པ་མེ་འཇིག་མཚམས་རུ་དེ་སླེབས་ཡོང་གི་ཡོད་རེད། ད་ང་རང་ཚོ་དུས་ཡུན་འདིའི་རིང་ལ་ང་རང་ཚང་མ་ལོ་ང་དང་ཁྱོད་ཟེར་ཡ་སྐད་ཆ་མེད་པ་བྱས་ཚང་མ་ལོ་མཐུན་པོ་བྱས་གཅིག་གིས་གཅིག་ལ་རོགས་བྱས། ཨེ་ནི། བརྩེ་བས་ཀུན་ནས་བསླངས་ཏེ། སྤྱི་ཚོགས་དེ་འདུག་འཚོ་ཡག་ཅིག་གི་ད་འདི་བསམ་བློ་བཏང་སྟེ་དཔེ་གལ་ཆེན་པོ་རེད། ཨེ་ནི། རྒྱ་གར་གྱི་ད་གནའ་རབས་ག་ད་ཨ་ཧིམ་ས་དང་ཀ་རུ་ན་ཟེར་ཡག་གི་ད་ཀ་རུ་ན་ཡོད་ན་ཨ་ཧིམ་ས་སླེབས་ཀྱི་རེད། འོ་ད་འདི་དེ་ང་ཁྱེད་རང་ཚོ་གྲོགས་པོ་ཚོ། ང་རའི་ཉམས་མྱོང་གི་ཐོག་ནས་འདུག་བཤད་སྙིང་འདོད་བྱུང་། དེ་ཨེ་ནི་ད་གང་ལྟར་ལོ་སྟོང་ཕྲག་གི་རིང་གི་རྒྱ་གར་གྱི་ད་གང་ལྟར་བསླབ་བྱ་ཨ་ཧིམ་ས་དང་ཀ་རུ་ན་ཟེར་ད་དེ་དེ་རིང་ཁ་སང་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་ཨ་ཧིམ་ས་དང་ཀ་རུ་ན་ཡོད་ན་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཡོང་ཐུབ་ཡག་ཅིག་དེ་འདྲ་རེད། ཨེ་ནི་དེ་རིང་དེ་མཛད་སྒོ་རུ་ཚོགས་བྱས་ཨེ་ནི། དེ་ཡང་ད། ཨེ་ནི་གྷན་དྷིའི་ལོ་རྒྱུས་མི་ང་ཡང་ག་སོག་རེད། བསམ་བློ་ཏོག་ཙམ་གུ་ཡངས་པོར་ཟེར་དུས་ཙ་ནས་གྷན་དྷི་འཚེ་བ་མེད་པ་དེ་དངོས་གནས་དྲང་གནས་ཀྱི་ཤུགས་བསྐྱོན་ཤག་ཀ་རུ་ན་ཟེར་དེ་གྷན་དྷིའི་ཤུགས་རུ་གས་སྐྱོན་ཡོད་རེད་ཡོད་མ་རེད་བསམ་ན་དྲི་བ་འདུག་བྱས་ག་ད་ཡ་གི་ག་ར་ཚོ་ད་དེར་སྐྱེ་སའི་ད་དུས་ཚོད་ད་བསྐལ་པ་མེ་འཇིག་ཟེར་དེ་མཚམས་ལ་འདུག་སེ་སླེབས་ཡོང་དུས་ད་ང་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས་གཅིག་གིས་གཅིག་ལ་ཡ་རོགས་བྱས། འཛམ་བུ་གླིང་ཁོར་ཡུག་ཡོངས་རྫོགས་ལོ། ང་ཚོ་འཛམ་གླིང་ཤར་ནུབ་དང་ལྷོ་བྱང་དང་དེ་འདྲ་གི་སྐད་ཆ་བཤད་ནས་ད་ཆགས་སྡང་སྐད་ཆ་བཤད་བསྡད་མི་འདུག་ད་ང་ཚོ་ཚང་མ་ལོ་མཐུན་པོ་བྱས། ད་རྒྱ་གར་གྱི་བསླབ་བྱ་ལོ་སྟོང་ཕྲག་གི་རིང་གི་བསླབ་བྱ་ཨེ་ནི་འཚེ་བ་མེད་པ་དང་བརྩེ་བ་ཟེར་ད་དེ། ང་ཚོ་འཛམ་བུ་གླིང་འདི་ད་ག་ལེ་ག་ལེ་དུས་ཀྱི་མཐའ་ལ་སླེབས་ཡོང་དུས་ཙང་ནས་ད་འཚེ་བ་མེད་པ་དང་སྙིང་རྗེ་ཟེར་ཡག་དེ་ད་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཡོང་ཡག་གི་གཙོ་བོར་ཅིག་རེད། དེ་འཛམ་གླིང་ཞི་བདེ་ཟེར་ཡག་དེ་འོ་ད་སེམས་དུལ་ན་ཞི་བདེ་ཡོང་གི་རེད། སེམས་མེད་ནས་ཆགས་སྡང་གི་གཞན་དབང་བཏང་པ་ཡིན་ན་ཞི་བདེ་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་གྲོགས་པོ་ཚང་མ་ལོག་གི་ད་གང་ལྟར་ཅིག་གི་རྒྱ་གར་གྱི་སྔ་མོ་ནས་ད་ལབ་བསྡད་ཡག་གི་ཨེ་ནི་ཀ་རུ་ན་ཟེར་ཡག་ད་དེ་ཨེ་ནི་ཚང་མས་ཐུགས་སྣང་གནང་རོགས་གནང་ཟེར་ནས། ཆོས་ཡོད་པ་དང་མེད་པའི་སྐད་ཆ་མ་རེད། ཆོས་ལུགས་ག་རེ་ཡིན་པའི་སྐད་ཆ་གང་ཡང་མ་རེད། མི་གཅིག་གྱུར་རེད། ང་རང་ཚོ་མ་ཡི་མངལ་ནས་མར་བཙས་མ་ཐག་ཏུ་ང་རང་ཚོ་གཅིག་གིས་གཅིག་གི་བརྩེ་བ་ཡོད་རེད། ཆོས་ལུགས་སྐད་ཆ་ཡོད་མ་རེད། མི་རིགས་སྐད་ཆ་ཡོད་མ་རེད། འོ་ད་དེ་ང་རང་ཚོ་མིའི་སྤྱི་ཚོགས་ལ་རང་བཞིན་གྱིས་གཅིག་གིས་གཅིག་གི་བརྩེ་བ་བྱེད་ཀྱི་ཡོད་བསྡད་པ་ད་དེ་ ང་ཚོ་ད་རྒྱུན་བསྐྱངས་ནས་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་སྙིང་རྗེ་ལྡན་པའི་ད་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་ཅིག་དེ་ཚང་མས་ཨ་ནི་བསམ་བློ་བཅང་དགོས་རེད། དེ་སྙིང་རྗེ་ཟེར་ལབ་དུས་ཆོས་དགེ་བྱ་རེད་ཟེར་དེ་མིན་པ་བྱས། སྙིང་རྗེ་ཟེར་ལབ་དུས་གང་ལྟར་ཅིག་སོ་སོའི་སེམས་སྐྱིད་པ། ལུས་བདེ་བ། ཚེ་རིང་བ། ནད་མེད་པ། ཚང་མ་ལོ་སྙིང་རྗེའི་བློ་ལ་ཡ་ཐུག་བསྡད་འདུག་ག་ད་དེ་ཡིན་ནི་ཚང་མས་དགོངས་པ་བཅངས།